ལོ་རྒྱུས་40པ་ཡི་ལེའུ་གསུམ་པ། བུད་མེད་ཞིག་ལ་ན་ཚ་ནས་དྲག་སྐྱེད་གནང་སྟེ་བློས་གཏོང་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། ངལ་གསོ་ཡི་ཉིན་མོ་ཞིག་ལ་གཙོ་བོ་ཡེ་ཤུ་མཆོད་ཁང་ཞིག་ལ་ཕྱིན་ནས་ཆོས་བསྟན་པ་རེད། དེ་ལ་བུད་མེད་ཞིག་ཡོད་པ་རེད། མོ་ལ་གདོན་འདྲེ་སྲིན་ནད་ཀྱིས་ཟིན་ནས་ལོ་18རིང་ལ་ཁ་ཐུག་འགྲོ་མ་ཐུབ་པར་སྒོར་སྒོར་བྱས་ནས་འགྲོ་གི་ཡོད། གཙོ་བོ་ཡེ་ཤུ་ཡིས་བུད་མེད་དེ་མཐོང་པ་དང་རང་གི་རྩ་ལ་སྐད་བཏང་ནས་བུད་མེད་ལ། ད་ནས་བཟུང་ཁྱེད་སྒོར་སྒོར་བྱས་ནས་འགྲོ་དགོས་ཀྱི་མ་རེད། ངས་ཁྱེད་ལ་ཐར་པ་བཏང་གི་ཡིན་ཞེས་གསུངས་པ་རེད། དེ་ནས་གཙོ་བོ་ཡེ་ཤུ་ཡིས་རང་གི་ཕྱག་མོ་ཡི་སྟེང་དུ་བཞག་པ་དང་དེ་མ་ཐག་ཏུ་མོ་ཁ་ཐུག་ལངས་ནས་དཀོན་མཆོག་ལ་བསྟོད་པ་ཕུལ་བ་རེད། ངལ་གསོ་ཡི་ཉིན་མོ་གཙོ་བོ་ཡེ་ཤུ་ཡིས་བུད་མེད་དེ་ལ་དྲག་སྐྱེད་གནང་བའི་རྐྱེན་གྱིས་མཆོད་ཁང་ཡི་འགོ་ཁྲིད་རྣམས་ཁོང་ཁྲོ་ཆེན་པོ་ལངས་པ་རེད། དེ་ནས་ཁོ་ཚོ་ཡིས་མི་མང་ལ་བརྗོད་པ། ཉི་མ་དྲུག་རིང་ལ་ལས་ཀ་བྱེད་ཆོག་གི་རེད། ཉི་མ་དེ་ཚོའི་ནང་ལ་དྲག་སྐྱེད་ཐོབ་པའི་ཆེད་དུ་ཡོང་ན་འགྲིག་གི་རེད། འོན་ཀྱང་ངལ་གསོ་ཡི་ཉིན་མོ་དྲག་སྐྱེད་ཐོབ་པའི་ཆེད་དུ་མཆོད་ཁང་ལ་མ་ཡོང་ཞེས་ཟེར་བ་རེད། གཙོ་བོ་ཡིས་ལན་དུ། མཁའ་སྤྱོད་པ་ཁྱེད་ཚོ་ཡིས་ངལ་གསོ་ཡི་ཉིན་མོ་བཏགས་བཞག་ཡོད་པའི་གླང་གོག་དང་ཡང་ན་བོང་གུ་དེ་གློད་ནས་ཆུ་འཐུང་ས་ལ་ཁྲིད་གི་མ་རེད་པས། བུད་མེད་དེ་ནི་ཨབ་ར་ཧམ་གྱི་རིགས་རྒྱུད་རེད། འོན་ཀྱང་བདུད་སོ་ཏན་ཡིས་འཛིན་བཟུང་བྱས་ནས་ལོ་18རིང་ལ་སྒོར་སྒོར་བྱས་ནས་འགྲོ་དགོས་བྱུང་བ་རེད། ད་ལྟ་ངལ་གསོ་ཡི་ཉིན་མོ་ལ་སྒོར་སྒོར་བྱས་པ་ནས་ཐར་པ་ཐོབ་པའི་ཆེད་དུ་རང་དབང་ལེན་ན་འགྲིག་གི་མ་རེད་པས་ཞེས་སྐད་ཆ་དྲིས་པ་རེད། ཡེ་ཤུ་ཡིས་བཀའ་དེ་གསུངས་པ་དང་ཁོང་ལ་འཁོན་འཛིན་བྱེད་མཁན་རྣམས་ལ་ངོ་ཚ་འབྱོར་བ་རེད། ཡིན་ན་ཡང་མི་མང་རྣམས་ཀྱིས་ཡ་མཚན་ཅན་གྱི་ཕྱག་ལས་མང་པོ་མཐོང་ནས་དགའ་སྤྲོ་ཆེན་པོ་སྐྱེས་པ་རེད།